གདམས་ངག་རིན་ཆེན་གཏེར་མཛོད་ཡིན། གདམས་ངག་ཁ་འཐོར་དང་ཚིག་འཐོར་ཙམ་མིན་གསུང་གི་ཡོད་རེད་དོན་དག་དེ། གདམས་ངག་ཁ་འཐོར་ཚིག་འཐོར་ཟེར་དེ་ག་རེ། ཉི་མ་གཅིག་གཉིས་ཀྱིས་བཤད་རྫོགས་འགྲོ་ཡོད་པ་དེ་འདྲ་མ་ཡིན་པ། རེད་འདུག་བ། མྱོང་བ་རྒྱུད་ལ་དཀར་ཡོང་དུས་དཀར་རིམ་བཞིན་དུ་ལ་གནད་དེ་ཟབ་རུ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 ་སྟོན་ཐུབ་མཁན་ཅིག་ཡོད་ན་དེ་གདམས་ངག་རིན་ཆེན་གཏེར་མཛོད་རེད། ཁ་བཤད་ཀྱི་མ་ཡིན་པ། ཚིག་བཤད་དང་འགྲེལ་བཤད་མ་ཡིན་པ་ཉམས་མྱོང་གི་ཐོག་ནས་གནད་ཟབ་མོ་ལ་སླེབས་ཡོང་དུས། འོ་དེ་གི་གེགས་སེལ་བ་དང་ཉམས་ལེན་རྟོགས་པ་བོགས་འདོན་བྱེད་ཡ་ལ་གནད་ཕྲ་རགས་ཐམས་ཅད་སྟོན་ཤེས་པ་ལ་མཁས་པ་ཡིན་དུས་གདམས་ངག་རིན་ཆེན་གཏེར་མཛོད་ཡིན། མ་དུ་འདི་ཡང་མཛོད་ཆེན་རྣམ་པ་ལྔ་གི་རིན་ཆེན་གཏེར་མཛོད་དེ་མ་རེད་ད། ཁྱེད་ཚང་རིན་ཆེན་གཏེར་མཛོད་དེ་ཡང་གདམས་ངག་ཡིན་ས་རེད་བ་བསམ་ན་ཡང་མ་རེད། དེ་ཞུ་བཞག་གི་ག་རེ་ཟེར་ན་ཡང་ང་ཚོ་འགའ་ཤས་འགའ་ཤས་དེ་རེ་དགོངས་སྲིད་ཀྱི་རེད་བ། སྔོན་མ་གཅིག་གིས་གེ་སར་བྱི་བ་ལོ་ནས་བྱུང་བ་སོང་དེ་གླིང་གེ་སར་དེ་བྱི་བ་ལོ་ལ་སྐྱེས་རེད་འདུག་བ་ཟེར་གྱི་འདུག་ཟེར་བ། ཨོ་ཐུགས་ཟེར་ནས་རེད་ཡང་ཡག་པོ་མི་འདུག་བ། གེ་སར་ཟིལ་བ་ལེན་ནས་བྱུང་བ་ཟེར། ཨོ་དེ་འདྲ་བོ་ཆགས་ན་ཡང་ཡག་པོ་མི་འདུག་སྙིང་རྗེ་པོ་འདུག་བ། གེ་སར་བྱི་བ་ལེན་ནས་བྱུང་བ། ད་བྱི་བ་ལོ་ལ་བྱུང་ན་འདྲ་མ་བྱུང་ན་ཁྱད་པར་གང་ཡོད་མ་འདི་ཚོ་འདྲ་གདམས་ངག་རིན་ཆེན་གཏེར་མཛོད་ཟེར་ཡག་དེ་བྱི་བ་རིན་ཆེན་གཏེར་གྱི་མཛོད་ཟེར་ཡག་དེ། སློབ་མ་བླ་མས་གདུལ་བྱ་སྐྱོང་ཡོང་དུས་གདུལ་བྱ་ལམ་ལ་ཁྲིད་ཡོང་དུས་ཁྲིད་སྟངས་ལ་མཁས་པ་ཞིག་དགོས་ཀྱི་འདུག་བ། དེ་ཡི་ཁམས། དེ་ཡི་དབང་པོ། དེ་ཡི་མོས་པ་དང་འཚམས་པའི་ཐོག་ནས་ཆོས་བཤད་སྟངས་མཁས་པ་དགོས་ཀྱི་ཡོད་རེད། རང་གི་མཁྱེན་པ་གཙོ་བོ་མ་རེད། རང་གི་མཁྱེན་པ་གཙོ་བོ་བཤད་བཞག་པ་ཡིན་ན་གདུལ་བྱའི་རྒྱུད་ཚོད་ལ་བསམ་བློ་བཏང་གི་མི་འདུག་བ། རང་གིས་ག་རེ་བཤད་པ་དེ་ཕར་ཁ་ནས་བཅུག་བཞག་པ་རེད་བ། འདི་མ་རེད། ང་ཚོ་ག་རེ་ཟེར་ན་སློབ་མའི་རྒྱུད་གྲོལ་དགོས་ཀྱི་ཡོད་རེད། སློབ་མའི་རྒྱུད་གྲོལ་བ་ལ་སློབ་མའི་གི་རྒྱུད་ཚོད་དང་ཁམས་དང་དབང་པོ་མོས་པའི་གི་སྟོབས་དང་ནུས་པ་དང་འཚམས་པའི་ཐོག་ནས་ཆོས་སྟོན་པ་ལ་མཁས་པ་ཅིག་དགོས་ཀྱི་ཡོད་རེད། དེ་བཅོམ་ལྡན་འདས་ཀྱིས་ཡང་དེ་རང་རེད་བ། དྲང་དོན་ངེས་དོན་གྱི་རྣམ་གཞག་དེ་འདྲ་ཞིག་ཡོང་གི་ཡོད་རེད་བ། ད་མི་ལ་རས་པ་ཡང་དེ་རེད་བ། དེ་ཡིན་དུས་གདམས་ངག་རིན་ཆེན་གཏེར་མཛོད་ཡིན། དམ་ཆོས་སྙིང་ནས་སྒྲུབ་མཁན་ཡིན། དེ་ང་ཚོ་ལ་ཟེར་གྱི་ཡོད་རེད། ང་ཚོས་ག་རེ་དམ་ཆོས་ཁ་ནས་སྒྲུབ་མཁན་ཡིན་ཟེར་གྱི་ཡོད་རེད། གཅིག་བྱེད་ཀྱི་ཡིན་གཉིས་བྱེད་ཀྱི་ཡིན་ཟེར་ཁ་ནས་ལྟ་བ་ཅིག་བཤད་སྒོམ་པ་ཅིག་བཤད་ཞེ་པོ་ཅིག་ཡིན། ཕལ་ཆེར་དེ་རིང་སྒོམ་ན་སང་ཉིན་སངས་རྒྱས་བསྡད་པ་བཟོ་འདྲ་བཤད་ཀྱི་འདུག་བ། ལོ་གསུམ་ཕྱོགས་གསུམ་རྫུན་སྒྲུབ་པ་ཡིན་ཟེར་ཟླ་བ་ཁ་ཤས་ཤིག་དེ་མར་ཐོན་ཡོང་མཁན་མང་པོ་ཡོད་རེད། ཚེ་དང་སྒྲུབ་པ་སྙོམས་པ་ཡིན་ཟེར་ནས་ད་ཁང་པ་ཐམས་ཅད་གཡུག་ཞིང་ཁ་གཡུག་ཆ་ཚང་གཡུག་ནས་དེ་ནང་མི་ཐམས་ཅད་ལ་ད་ང་འགྲོ་བ་ཡིན་ད་ཟེར་འགྲོ། ཟླ་བ་གཉིས་གསུམ་ཚར་ནས་ད་ཁུངས་འཁྱོལ་མ་སོང་ཟེར་ནས་མར་སླེབས་ཡོང་མཁན་དེ་འདྲ་ཡོད་རེད། འོ་དེ་འདྲ་མ་ཡིན་པ་རེད་འདུག་བ། ཁོང་དམ་ཆོས་སྙིང་ནས་སྒྲུབ་པ་ཡིན་ཟེར་དུས་དམ་ཆོས་སྙིང་ནས་སྒྲུབ་ཟེར་ག་རེ་གོ་གི་འདུག་ཚིག་དེ་རྐྱེན་ལ་རག་ལས་ཀྱི་མེད། ཉམས་ལེན་དེ་རྐྱེན་ལ་རག་མ་ལས་པ་རྟོགས་པ་རྒྱུད་ལ་མ་སྐྱེས་ཀྱི་བར་དུ་ལ་ཡ་རྒྱུན་མཐུད་ནས་ཆུ་བོའི་གི་རྒྱུན་ལྟ་བུ། རེད་འདུག་ག་ཆུ་བོའི་གི་རྒྱུན་ལྟ་བུ་ཉམས་ལེན་ལ་ཡ་བསྟུད་མར་ཉམས་སུ་ལེན་ཤེས་ཐུབ་མཁན་ཅིག་ཡིན་གསུང་བ་རེད། དེ་ཡང་དམ་ཆོས་སྒྲུབ་པ་དེ་དངོས་དང་བརྒྱུད་ནས་འདུག་སེ་བྱས་ནས་སེམས་རྒྱུད་ལ་ཚུར་སྦྱར་ནས་མཐར་རྟོགས་པའི་གི་བདག་རྒྱུད་གྲོལ་ཐུགས་རྗེ་གི་གཞན་རྒྱུད་སྨིན་ཐུབ་པའི་གི་ཡོན་ཏན་ལ་ཕར་སྦྱར་ཡོད། དེ་ལ་བརྟེན་ནས་དམ་ཆོས་སྙིང་ནས་སྒྲུབ་པ་ཟེར་དེ་རེད། ད་དེ་གི་ཤུགས་ལ་ང་ཚོ་ག་རེ་གོ་དགོས་འདུག་ཆོས་སྒྲུབ་པ་ཟེར་བ་དེ་ང་ཚོ་སེམས་ཀྱི་གཏིང་ནས་སོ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 ་ལ་ཡིད་ཆེས་བྱེད་དགོས་ཀྱི་འདུག་བ། དེ་གལ་ཆེན་པོ་རེད་ད། ངས་ཆོས་དེ་ག་རེ་བྱས་ནས་སྒྲུབ་ཀྱི་ཡོད། ཆེད་དུ་བྱ་བ་ག་རེ་རེད་ཤག་དགོས་དོན་ག་རེ་རེད་ཤག་ཆོས་དེ་སྒྲུབ་པ་ཡིན་ན་ཕན་ཐོགས་ག་འདྲ་ཞིག་འདུག་མ་སྒྲུབ་ན་ཉེས་པ་ག་འདྲ་ཞིག་འདུག་འོ་དེ་འདྲ་གི་ལོ་རྒྱུས་དེ་ཚོ་ཚང་མ་བང་བསྒྲིགས་ནས་ཡག་པོ་བཤད་ཐུབ་ན་རང་གིས་རང་ལ་ཡིད་ཆེས་ཀྱི་རེད། རང་གིས་རང་ལ་ཡིད་ཆེས་ཡོང་དུས་ངས་ཆོས་དེ་སྒྲུབ་ཐུབ་ས་རེད། ངས་ཆོས་དེ་སྒྲུབ་མ་ཐུབ་པ་དཀའ་ངལ་གང་ཡང་མི་འདུག་ག་རེ་ཟེར་ན་ཆོས་དེ་མ་སྒྲུབ་ན་སྐྱོན་དང་ཉེས་པ་འདི་འདྲ་ཞིག་འདུག་ད་དེ་འདྲ་གི་སྐྱོན་དང་ཉེས་པ་དེ་སེལ་དགོས་ཀྱི་ཡོད་ན་དེ་འཇོམས་བྱེད་ལ་གཉེན་པོ་དེ་འདྲ་ཞིག་འདུག་དཔེར་ན་ང་ཚོ་ལུས་ལ་ན་ཚ་ཞིག་ཐེབས་ཡོང་དུས་ཡང་སྨན་བཅོས་བྱེད་དགོས་ཀྱི་འདུག་སྨན་པ་བསྟེན་དགོས་ཀྱི་འདུག་སྨན་པ་བསྟེན་པ་དང་སྨན་བཅོས་བྱེད་པའི་སྐབས་སུ་ལ་ཐབས་ལམ་དེ་ཚོ་འདྲ་ལ་ང་ཚོས་ཨུ་ཚུགས་བརྒྱབ་བྱས་ནས་ནད་དེ་མ་དྲག་གི་བར་དུ་ལ་རེ་བ་ཆེན་པོ་ཞིག་བརྒྱབ། དཀའ་ལས་ཆེན་པོ་ཞིག་བརྒྱབ་བྱས། འོ་དེ་འདྲ་གི་ཅིག་རྐྱེན་མང་པོ་ཅིག་ལ་གདོང་ལེན་བྱས་ནས་ཨ་ནི་སྨན་བཅོས་བྱེད་ཀྱི་ཡོད་རེད་བ། དམིགས་ཡུལ་ག་རེ་ཟེར་ན་ནད་དེ་ལས་དྲག་དགོས་ཀྱི་ཡོད་རེད། ནད་དེ་ལས་དྭངས་དགོས་པའི་རྒྱུ་མཚན་ག་རེ་ཟེར་ན་ནད་དེ་ཡང་དག་པ་མ་ཡིན་པ། ནད་དེ་ཚོར་བ་དྲག་པོ་ཡིན་པ། ཚོར་བ་ངན་པ་ཡིན་པ། ཡོད་འདུག་བ། འོ་དེ་ལས་ཐར་དགོས་ན་བསམ་པའི་བསམ་བློ་བཏང་པ་ལྟར་དུ་ཆོས་ལ་ཡང་འཁོར་བ་སྤྱི་དང་བྱེ་བྲག་གི་ངན་སོང་གི་སྡུག་བསྔལ་ཕྲ་རགས་ལ་བློ་ཡིས་རབ་ཏུ་སྦྱོང་ནས་ད་ཆོས་ཤིག་སྒྲུབ་དགོས་ཀྱི་ཡོད་པ་ཡིན་དུས། ཐུན་མོང་ལ་བཤད་ན་དམྱལ་བའི་སྡུག་བསྔལ། ཡི་དྭགས་ཀྱི་སྡུག་བསྔལ། དུད་འགྲོ་གི་སྡུག་བསྔལ་དེ་ཚོ་གྲས་ལ་བསམ་བློ་ཞིག་བཏང་། རགས་པ་རེད། ཕྲ་བའི་ཐོག་ནས་སྤྱིར་ཁམས་གསུམ་འཁོར་བ་འདི་ལ་ཡ་ད་སྡུག་བསྔལ་ག་ཚོད་མང་པོ་འདུག་འོ་དེ་འདྲ་ལ་བསམ་བློ་བཏང་ཡོང་དུས་ད་དེ་ལས་ཐར་དགོས་ཀྱི་འདུག་བསམ་ཡོང་དུས་དམ་ཆོས་སྙིང་ནས་མ་བསྒྲུབ་ན་ཐབས་མི་འདུག་ཨ། འོ་དེ་རེད། དམ་ཆོས་སྙིང་ནས་སྒྲུབ་མཁན་ཡིན་ཟེར་དུས་ང་ཚོ་ཆོས་སྒྲུབ་པ་དེ་སྙིང་ནས་སྒྲུབ་དགོས་ཀྱི་རེད་ཟེར་ཤུགས་ལ་དེ་སྟོན་གྱི་འདུག་བ། དམ་ཆོས་